རེད། འོ་དེ་ནས་ད་ད་རེས་གཉིད་འཐུག་གོ། ད་ང་ཉི་མ་ཁ་ཤས་ཅིག་ར་ང་ར་སེམས་པ་ལ་ད་ག་ལོར་ད་ང་ཡང་ག་ལོར་ད་སེམས་པ་སྐྱེ་དམན་ལས་ཚང་མ་ཕལ་ཆེར་སེམས་པ་ཆུང་ཆུང་འགྲོ་སྲིད་དོ། ཨ་ནི་ད་འདི་ག་ལ་གཉིད་འཐུག་བཟོ་དགོས་ན་མ་བཟོ་དགོས་ན་གཉིད་འཐུག་བཟོ་དགོས་ན་མ་བཟོ་དགོས་ན་བསམ་ར། ཨ་ནི་སེམས་པ་སྐྱིད་པོ་བྱས་མི་སྐྱོ་འགྲོ་ཞིག་ལྷག་དེ་ཞིག་ང་རང་ཨམ་འདྲ་སྐྱེས་དེ་ཞིག་ར། ད་ཤུགས་ལན་འདི་ཨམ་འདྲ་སྐྱེས་དེ་བར་ད་ལ་ཤ་ན་དྲག་གི་རེད་བསམ་སི་ར། ཨ་ནི་ད་ལྟ་བར་དུ་ངའི་གཉིད་འཐུག་ལྟ་མཁན་དེ་ཚང་མ་ལ་ངས་ནི་ག་དུས་ནས་སབ་སི་ཀ་རའི་བར་ཡིན་ཅིག་ལས་དོ་དེ་རེད་བསམ་མ་སི་ར། ཉིན་ཅིག་ང་ར་ཁ་ཅིག་ཉིན་ཅིག་ད་ང་ལས་ཆུང་བ་ཡིན་ན་ངའི་ནམ་རྒྱུན་ནས་ལས་ཡོད་ར། ཉིན་ཅིག་ངའི་སྤུན་ཀྱག་འགྲོ་རེད། ང་ལས་ཆེ་ན་ཅོ་ཅོ་རང་རེད། ཉིན་ཅིག་ང་ཚོ་ལོ་གཅིག་པ་ཡིན་ན་གྲོགས་པོ་གྲོགས་མོ་རེད། ད་ཉིན་ཅིག་ཨ་ཅག་ཨ་མ་ཚང་མ་ཡོད་གི་རེད། ཉིན་ཅིག་ཨ་ནི་ང་ག་དུས་ན་ཉིན་ཅིག་གཉིད་འཐུག་ལྟ་མཁན་རེད་བསམ་གྱི་མི་འདུག་ར། ཉིན་ཅིག་ཁྱོད་ཚོ་ཚང་མ་ང་ནང་ཚོགས་བྱས། རྒྱ་གར་གྱི་ཁ་ལས་དུ་དབྱིན་ཇི་དང་ཕེ་མི་ལི་ཡིན་ཅིག་ལས་དུ། འོ་དེ་འདྲ་འགྲོ་ང་ར་ཚོར་བ་ལས་འདུག་ད་ཉིན་ཅིག་ཡང་ཚང་མ་སོ་སོ་བསམ་བློ་བཏང་ད་ལོགས་ལོགས་ཡོད་ར། ཨ་ནི་བྱམས་པ་དང་སྦག་སྦག་ལ་འགྲོ་ནས་ཅིག་ཨ་ཅག་དང་ཅོ་ཅོ་དང་མཐོང་ར་གད་མོ་ཤོར་ར། ད་འདི་ངའི་གཉིད་འཐུག་ལྟ་མཁན་ཡིན་གྱི་རེད། བྱམས་པ་ལ་འདི་ཡ་འདི་ངའི་གཉིད་འཐུག་ལྟ་མཁན་ཡིན་གྱི་རེད། ཚང་མ་ཁྱོད་གཉིད་འཐུག་ལྟ་མཁན་དེ་འདྲའི་ཁ་བ་རེད། ཁྱོད་སྐད་གྲགས་ཚ་འདུག་ལས་འདུག་ར། ན་ཚ་ཡིན་གྱི་རེད་ལས་ཀྱི་བ། ཁ་ཤས་ཁ་ཤས་ཚུར་ལས་འདུག་ཨ་ཅག་ལྟ་གི་ཡོད། ཁྱོད་རང་ཨ་ཅག་གཉིད་འཐུག་ལྟ་གི་ཡོད། ཨ་ཅག་སྙིང་རྗེ། ཨ་ཅག་ཡག་པོ་དཔེ་འདུག་ཨ་ཅག་དངོས་གནས་ཨ་ཅག་འདྲ་འདུག་ལས་འདུག་ར། ང་དངོས་གནས་ཨ་ཅག་སྐད་ཆེན་པོ་རྒྱག་གད་མོ་ཤོར། ཨ་ནི་འདི་བྱེད་ཀྱི་མེད། ཨེ་འདྲ་བྱེད་ཀྱི་ཡོད་ར། ན་ངའི་བུ་མོ་གི་སྙིང་རྗེ། ཨ་མ་སྐད་དེ་ཆུང་སེ་རྒྱག་ཨ་མ་སྐད་ཡོད་ཆེན་པོ་རྒྱག་འདུག་ཨ་མ་སྐད་ཆེ་ཅིག་གད་མོ་ཤོར་འདུག་རྒྱབ་ནས་མི་སླེབས་འདུག་འདི་ལས་འདུག་ར། ང་རྒྱབ་ནས་མི་སླེབས་འདུག་ཁ་ཆེ་འདུག་འདི་ཅི་ལྟ་གི་མེད་ར། ང་རང་ང་རང་དུས་ཚོད་དེ་ལ་ང་རང་ང་རང་སྐྱིད་པོ་བྱས་བསྡད་ཀྱི་ཡོད་ར། ད་ཨེ་འདྲ་འགྲོ་རེད་ཤག་ད་ང་རང་ལེག་ཅར་མང་དྲགས་སྤྲད་སོང་ར། ད་ཡིན་རྒྱུ་ང་གར་གཏོང་ད་རེད་ལབ་ན་ད། ཕལ་ཆེར་ང་ཚོ་ཕྱི་ལོགས་འགྲོ་ར་ཁོ་ལ་སྐད་ཆ་དྲིས་འདུག་ལ་ང་ལ་དྲིས་འདུག་ར། ཨ་ཅག་ཞི་མི་ཡ་ཅིག་གཉིད་འཐུག་ཅིག་བླུགས་ཤག་འོ་དེ་ག་བ་འགྲོ་རེད། ཨ་ཅག་ཞི་མི་ཡ་ཅིག་གཉིད་འཐུག་མི་འདུག་ཞི་མི་ཡ་ཅིག་གཉིད་འཐུག་ཅིག་ཡོད་རེད་ལབ་འདུག་ཨ་ཅག་མི་འདུག་ལབ་འདུག་ར། ཨ་ནི་ཞི་མི་ཡ་ཅིག་གཉིད་འཐུག་དེ་ག་ཕྱིར་ལབ་ན། ད་ང་ཚོ་བུ་མོ་དེ་ད་ཉི་མ་གཅིག་སློབ་གྲྭ་འགྲོ་ཚར། ད་དེ་ས་གནས་དེ་ལ་པོ་ཅར་བཟོས་ལ་ཅར་ཤི་རེད་བཟོ་ལ་ཟེར། ད་ང་བུ་མོ་ང་རང་གཉིས་སྦག་སྦག་བཏང་ཉོ་ག་འགྲོ་ཡིན་པ། འདི་ངའི་གཉིད་འཐུག་དེ་བླུགས་ཚར་ཡིན། ད་འདི་ཧོམ་ཊུར་ག་ཅིག་གཉིད་འཐུག་བྱོས་ར། ངས་འོ་དེ་བླུགས་ཚར་ཡིན་པ། འོ་དེ་བླུགས་ར་ནི་ང་འགྲོ་ཡིན་པ། ཨ་མ་ལེ་དུ་ང་ཚོ་སྦྱིན་བདག་ཡི་སར་པ་རའི་སི་སྤྲད་ཤག་ཤག་ཅེས་ལ་ད། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་ཆེ་ལ་ན་ཅིང་འོ་དེ་གཉིད་འཐུག་བཟོས་དེ་འདུག་གོ་དེ་ངའི་ལ་ཡིན་པ། ཚང་གསང་སྤྱོད་ཙམ་ནང་དེ་སྟོན་ར་ཡ་ཧོམ་ཊུར་ལ་གསང་སྤྱོད་མ་ཐོན་ལ་གསང་སྤྱོད་མ་སྟོན་ར་ཡ་ཅིང་བླུག་གོ་མེད་ལ། ཅན་ལྟར་འདི་བླུགས་ཤིག་ཤག་ང་མོ་ཕར་འགྲོ་དུས་ཨབ་ལོཌ་ཆགས་ན་ང་རང་གི་ཁ་པར་ནང་སླེབས་ས། དེ་ཉིན་མོ་ཁ་པར་ཐག་ཏུ་དེ་སླེབས་འདི་ཤག་ཡང་མ་ཚེ་ཕོན་བཏང་ན་མོ་ཁ་པར་སེ་ལའོ་བསམ་ས་དེ་ལྷག་འདི་ཤག་ཨ་ནི་བིའུ་གཉིས་གསུམ་ལྟ་ཚར་ས་ནས་ཅན་ནི་ཅོག་ཅོག་ཌི་ལིཊ་བ་ཊན་མནན་པ་ཅོག་མ་སོ་ཡང་རྒྱུ་ཅིག་མནན་པ། ཏིས་ཅིག་ག་ལེ་ལེར་ཕྱིན་འགྲོ་དགོས་ཟེར་ར། གཉིས་པ་དེ་བསུབ་ཚར་ཤག་དེ་ངས་བརྙན་ཐུང་བཟོས་ར་ཞི་མི་གི་འོ་མ་པོ་རེ་ཡང་ཆེ་ལས་ཀ་ཡང་མང་པོ་བཟོས་བྱེད་དགོས་ཟེར། འོ་དེ་དེ་ལ་ཆགས་ཟེར། ད་ངས་ཁུ་སིམ་གཙོ་བོ་བཞག་བྱམས་པ་གི་སྐུ་ཅིག་ལ་མེད་བཞག་ཟེར་ཅན་མོ་ལེ་ཟེར་ར། མོ་ལྟ་སི་མ་ར་ཁ་པར་ལྟ་སི་ལྟ། མི་ལྟ་འདུག་ག་རེ་བྱེད་འདུག་ལྟ་ཅེག་བྱེད་ས། ཡ་ངས་ཆུ་མི་འདུག་ལ་མུག་ཤི་དྲང་དུ་ཤི་ཨ་ཅན་ལག་པ་རིང་ང་ལ་ཨ་ནི་ལ་ས་ངས་ཆུ་ཁ་པར་དེ་དེ་ཕྱིན་ཌི་ལིཊ་བཏང་ནས་ལ་ས་ར་ཨ་ཅན་ཅིག་ལྟ་ར་ཨ་ནི་ཅིག་དེ་ཌི་ལིཊ་བྱ་འདི་ལུང་ངས་ཡིན་ལ་ས་ཨ་ནི་ང་ཡི་ཏིས་ཅིག་རྩེ་རོ་ཤོར་ས་རྩེ་ལ་རྩེ་ཏུ་ཙག་ཙིག་ཏུ་ཤོར་གི་ལ་ཡིན་ཅན་ན་ང་རང་འཆམ་པོ་ཡོད་ད་ཨ་ཏིས་རྩེ་རོ་ཤོར་ཆེ་ས་ལ་ཨ་ཅན་ནི་མོ་ལ་ས་ངས་ལ་ཡིན་པ་ཁྱོད་ངས་མ་ལུག་ལ་འབའ་ནས་སང་ཅོ་བ་རེད་མོ་ཚོ་རེ་ལོ་ཡིན་མ་རེད་ལ། ཨ་ཅན་ངས་འདི་བཏང་དོ་ག་ཕ་འདི་ཆར་འགྲོ་སོང་ལ་འབའ། ཨ་ནི་ཁ་ཆེ་རེད། ད། འོ་དེ་བརྙན་ཐུང་ངའི་ལག་པ་ཌི་ལིཊ་ཆར། ད་འོ་དེ་བརྙན་ཐུང་དེ་བསུབ་སོང་། ད་བསུབ་ར་ནི་ངས་ཡི་ད་ཞི་མི་ངས་དེ་ང་གོན་བླུག་ཡ་མི་འདུག་ཁ་ཆེ་ལ་བརྙན་ཐུང་རྙིང་པ་ཆགས་ཚར་ར་ནི་ང་བླུག་ཡ་མི་འདུག་ང་རང་བསམ་བློ་འདྲ་འཁོར་དེ་དེ་སྐོར་འདྲ། ཨ་ནི་ངས་བསམ་བློ་འདྲ་འཁོར་ཚོ་སྐྱེས་པ་འདྲ་གི་ཡིན་ཅེ་མོ་གི་ད་བརྙན་ཐུང་བླུག་ཡ་ད་དེ་ཚོ་ང་ལ་ཅིག་ཕན་ཐོགས་ཡོང་བསམ་ན་ཡུ་ཊུབ་བཟོས་ཡུ་ཊུབ་བརྙན་ཐུང་བླུག་འོ་ད་འདྲ་མི་འདྲ་ནི་བླུག་ཆོག་མི་འདུག་ཨ་ནི་སོ་སོ་ནང་མི་དང་ཨ་འདྲ་འདྲ་དང་སྐྱིད་སྣང་སྐྱིད་པོ་དང་ཨ་འདྲ་འདྲ་བོ་དང་བསྟུན་དགོས་ད་ནི་ཡ་མ་འོ་ད་མ་ར་སོ་སོ་ངའི་ཕེ་མི་ལི་འདྲ་བོ་བརྩི་གི་ཡོད་ལ་ས་ཡ་ཨ་ཚང་མ་བསྟུན་དགོས་འདུག་ཡ་ངའི་མ་བྱེད་མ་བྱེད་ལས་ད་ལས་ཡོད་ཞེ་དྲག་དཀའ་གི་མེད། ཁ་ནང་ནས་བསམ་བློ་ཅིག་བཏང་ན་ངའི་ཡུ་ཊུབ་དེ་གྲོ་ཆགས་ན་མོ་རང་ལ་དེ་རག་གི་རོགས་ཡ་པེ་མེན་ཊི་རག་བྱེད་ན་མོ་ང་ལ་ཕན་ཐོགས་རེད། ནང་མི་ལ་ཕན་ཐོགས་རེད་བསམ་བྱེད་དགོས་རེད། ཨ་ནི་ངས་ད་ཁྱོད་རང་ཁ་ཆེན་ཆེ་བཟོས་ཡོད་ལབ་ན་ཨ་ནི་འོ་དེ་ཡང་གི་ཨབ་ལོཌ་བྱེད་རུང་ཅེ། ད་ངེད་ཀྱི་ ཞི་མི་ག་ཅིག་དེ་སྒོ་ནས་ཡང་ཁ་ཤས་ཀྱིས་བླུགས་ན་འགྲིག་འདུག་ལབ་ཀྱི་ཡོད་ར། ཉིན་ཅིག་ཞི་མི་ག་ཅིག་བརྙན་ཐུང་དེ་སུབ་ཚར་ཤག་ར། བེད་ཁོ་ར་སུབ་ཚར་ཤག་ང་ལ་ཁེ་ཀུ་ཞིག་མེད་ར། པར་འགྲོ་གི་ད་ཁེ་ཀུ་ཞིག་མེད་བླུགས་ཡས་ལ། ཨ་ནི་འོ་དེ་སུབ་ཚར་ཤག་ད་ང་བླུགས་ཡས་མི་འདུག་ར། ད་ངས་ད་ལྟ་རང་དེ་བླུགས་སྐྱོ་དེ་ང་ཨོ་ཊོ་པ་ལ་འགྲོ་སྐྱོ་བྱོས་ར། འོ་དེ་ང་སྒོ་ནས་བླུགས་ཡས་འདུག་ཨ་ནི་ངས་ཀྱི་སྒོ་ནས་བླུགས་བཞིན་པ་དེ་ཧོམ་ཊུར་ག་ཅིག་བརྙན་ཐུང་དེ་སྒོ་ནས་བླུགས་པར་འགྲོ་བརྗེ་པོ་རྒྱག་ཆེ་ཡོད་ཀྱི་རེད། ཁྱོད་ཚོ་མཐོང་ཡོད་ཀྱི་རེད། ངས་སྒོ་ནས་བླུགས་ཡིན་པ། ད་ང་འདི་བཟོས་ཐང་ཆད་སོང་ར། ཁོ་ལ་བླུགས་ཡོད་ལངས་དེ་ཤི། ད་ཁོ་ར་ནོར་འཁྲུལ་ཡོད་ར། ཁ་ཚོན་དེ་དེ་ཤི་ར། ངས་སྐད་ཤེས་མ་ཤེས་རྒྱག་ཡིན་པ། དེ་བརྙན་ཐུང་དེ་བཟོས་ན་ར་ང་ར་དོན་དག་བཟོས་མེད། ད་ང་ཚོ་ནང་མི་དོན་དག་བཟོས་ཀྱི་ཡོད། མི་དེ་འདྲ་ག་ཚོད་ལབ་ཡི་འདུག་ལབ་པ། ཁྱོད་སྐྱེ་དམན་ལས་ཀ་བྱེད་ཀྱི་མེད་ར། ཚོང་རྒྱག་ག་བཏང་དགོས་རེད། ནང་ལ་བསྡད་བསྡད་འདུག་མང་པོ་ལབ་མཁན་འཇོག་གི་འདུག་རྒྱབ་ནས་ལབ་ཡི་འདུག་མདུན་ནས་ལབ་ཡི་འདུག་ལབ་ཡ་ད་དཔེ་མང་པོ་ལབ་ཡི་འདུག་ར། སྐད་ཆ་འདྲ་མི་འདྲ་ལབ་ཡི་འདུག་ར། ན་ད་ང་ནེ་གེ་ཊིབ་སྐད་ཆ་དེ་འདྲ་ལབ་ཡ་མེད་ར། ནི་ཅི་ཏིས་ཏིས་ཧལ་ཀ་ཕུལ་ཀ་ཡང་པོ་དེ་ལབ་ཡ་ཡིན་པ། ཨ་ནི་ཚོང་འགྲོ་གི་རེད། ཨ་ནི་ཨེ་འདྲ་འདྲ་ལབ་ཡི་འདུག་ར། ཨ་ནི་ད་ང་རང་ནང་ལ་བསྡད་དེ་དུས་ནི་བསམ་བློ་བཏང་དུས་ད་ཡུ་ཊུབ་དེ་བཟོས་ན་ཅིག་སོ་སོ་ལ་ཅིག་དངུལ་ར། ཨ་ནི་མི་གིས་སོ་སོ་ལ་ངོ་ཤེས་བྱེད་དང་། ད་དེ་བརྙན་ཐུང་བཟོས་ནས་སྐོར་མི་ག་ཚོད་ང་ལ་ངོ་ཤེས་ལ་ཉིན་བྱེད། ཤེས་ཉི་མ་ན་བྱམས་པ་སྐྱེ་དམན་བྱམས་པ་སྐྱེ་དམན་ལབ་ཡི་འདུག་ན་ཁྱོ་ག་སྐྱེ་དམན་ལབ་ནས་ངོ་ཚ་ཡ་དེ་འདྲ་ཁེལ་ཡོད་མ་རེད་ཉིན་བྱེད། ན་སོ་སོ་ཁྱོ་ག་གི་སྐྱེ་དམན་ཡིན་ན་སྐྱེ་དམན་ལབ་ཡ་ཡིན་པ་རོ་ཡ། ཡིན་ནའི། ད་བྱམས་པ་སྐྱེ་དམན་རྐྱང་ལབ་ཡི་ར། ད་ད་ལྟ་ཡིན་ན་ཉིན་བྱེད་མེ་ཏོག་མེ་ཏོག་ལབ་ཡི་འདུག་ར། དགའ་བསུ་ཅིག་ཁ་ཁ་འགྲོ་སི་འདུག་ར། ཚང་མ་ངོ་ཤེས་འདུག་བརྩེ་བ་སྤྲད་འདུག་ར། དཔེ་དགའ་བསུ་འདུག་གཉིས་པ་འདི་ར་ཡང་འདི་མཛུ་གུ་དུམ་དུམ་འདི་ཡང་ཅིག་གཏུབ་ཚར། ང་ཉོ་བ་རེད། ང་ཉ་དེ་ཡིན་པ། འདི་ཉི་མ་དུ་མ་རེད། འདི་ཉི་མ་དུ་མ་རེད་ད། ང་ཉ་དེ་དུ་ཁྱོད་འདི་བྱེད་སོ་ཡ། འདི་ཉི་མ་དུ་མ་རེད། ནེག་སི་ཌེ་དེ་རེད། ད་འདི་ཉི་མ་དེ་ཁ་ཅིག་ན་ད་ཉི་མ་འདི་ཕྱིར། ངས་ཟེར་དུས་ད་ང་རང་ཀོམ་པྲོ་མའི་ཛི་ད་ག་ལ་ཆགས་ཚར་རེད། སོལ་ཆགས་ཚར་རེད། ང་ལ་ར་སྔ་མོ་ཞིག་བལྟས་ན་སོལ་ཆགས་རེད། སོལ་ཆགས། ང་ཁོ་བིས་ཀིཊ་འགྲོ་ཅིག་སྔ་མོ་ཁྱེར་སླེབས་སོང་། ད་ག་ཅིག་ཅི་བསམ་ས་བླུགས་ཤག་ཟེར། ང་རང་ཐབས་མེད་གཡུག་བཞག་པ། ཨ་ནི་རྗེས་ནས་བརྙན་ཐུང་ནང་ལ་ག་ཞིག་ཡིན་རྗེས་རེད། ཁ་ལོ། ལས་ཡག་པོ་དེ་མི་རྒྱག་ཞིག་ཀོ་མེན་ཡག་པོ་དེ་མི་རྒྱག་ཅིག་ཡག་པོ་དེ་བྱས་ནས་ལོ་བརྙན་འདུག་ཀོ་མེན་ཡག་པོ་དེ་མི་རྒྱག་ཅིག་ཤི་ར་ཡ། ཨ་ནི་ རྙིང་པ་དེ་བརྙན་འཁྲུག་གོ་ར། ཨ་ནི་རྗེས་ནས་ཡང་མོ་ཉ་དེ་འདུག་ག་འདུག་ཡང་ཀོ་མེན་འདུག་ག་འདུག་ག་ལ་ལ་ཉིན་བྱེད་ད་ཁོ་ར་བསམ་བློ་ཁོ་ར་སུ་འདུག་ག་ཁོ་ར་སུ་དངོས་གནས་ཡིན་གྱི་ར་ཡ། ཀོ་མེན་ང་རང་ང་ཚོ་ལ་ཏིག་ཅིག་ཕོག་ཡ་འགྲོ་ཚོ་སོ་ཀོ་མེན་གསུམ་སླེབས་ཤག་ནང་ཚོ་འདུག་ལ་ཉིན་གཅིག་སླེབས་ཤག་ཨ་ནི་ལོག་རི་སའུ་ཐི་ཨིན་ཌི་ཡན་ལོག་རི་ཕི་རིག་ལས་གཅིག་སླེབས་ཤག་ཨ་ནི་ཁྱོད་ཁྱོད་ཀྱི་མ་ལུག་ན་ཁྱོད་ཁ་ཅིག་སང་ཆོས་པ་ཞིག་ལུག་ཡིན་ན་ཡང་འོ་དེ་འདྲ་གཅིག་སླེབས་ཤག་ད་ངས་ཀོ་མེན་གསུམ་ན་གཉིས་དེ་ངས་ཌི་ལིཊ་བཏང་ཤག་མིག་བཙུམ་རི་མོ་ཕྱི་ཤག་མ། ད་ཅན་ལས་ཡང་ངོ་ང་ལྟ་ས་ངའི་ཕོན་ལག་པ་འཆང་ཤག་ཨ་ལ་ས། ང་རེ་ང་ཡ་ལངས་ཡིན་པ། ད་ཁོ་ལ་ས་ར། ད་ངས་ཁྱོད་ལ་ཡག་པོ་ཅིག་བྱིན་ཡིན་ལ་ས། ག་རེ་བྱིན་ཡིན་ལ་པ། ཁྱོད་སྙིང་རྗེ་སེམས་པ་མ་སྐྱོ་ཅིག་ངས་ཀོ་མེན་སྡུག་ཅག་བྲིས་ཤིང་ངས་བསུབ་བཞག་ཡིན་ལ་ས། ད་ཨིན་ཇི་ཐོག་ནས་དེ་ས་ཡུ་ཊུབ་ནང་ལ་ན་ནེ་གེ་ཊིབ་ཀོ་མེན་ཡིན་ཅིག་ལས་དོ། ཨོ་དེ་བྲིས་འདུག་ལ་སོང་། ག་རེ་སྡུག་ཅག་ལབ་འདུག་ལབ་པ། སྡུག་ཅག་དེ་འདྲ་གལ་ཆེ་མེད་བསམ་སོང་ར། ག་རེ་སྡུག་ཅག་ལབ་འདུག་ལབ། སྡུག་ཅག་ཚིག་དེ་འདྲ་ཚོ་བོ་བེད་སྤྱོད་བཏང་ཡིན་ན་བསམ་སོང་། ཁྱོད་ལ་ཁྱད་མི་འདུག་སྙིང་རྗེ། ག་རེ་བྲིས་འདུག་ལབ་ན་ནང་ཚོ་བོ་འདུག་ལབ་ཤག་ར། ད་ང་ད་ལྟ་ཡིན་ན་ཏིས་ནོག་བག་དུས་ར། ང་ད་ལྟ་ཡིན་ན་ཏིས་ན་དེ་ཤག་ར། ང་དཔེ་མང་ད་ངོ་ཤེས་ངས་ཧ་གོ་ར། ང་དཔེ་མང་པོ་ཞེ་ན་ཚོ་ན་ནི་མ་ཤག་ར། བརྙན་ཐུང་རྙིང་པ་ན་ནས་ངས་ལབ་ཡོད། ང་སྨན་ཁང་འགྲོ་མེད་ར། དཔེ་ད་ན་ད་འགུལ་སྐྱོད་རྒྱག་ཐུབ་ས་མ་རེད་བསམ། ང་སྨན་ཁང་འགྲོ་གི་ཡོད་ར། ཨ་ནི་འདི་ག་ལ་སྤུ་གུ་དེ་གི་སློབ་གྲྭ་འགོ་བཙུགས་ར། ཨ་ནི་ཕ་མ་སྤུ་གུ་ཕ་མ་ཡིན་ངས་ཧ་གོ་གི་ཡོད་ཀྱི་ར། སྒྲིག་ཆས་གོས་ཐུང་ཆུང་དྲགས་འདུག་ཨ། སྒྲིག་ཆས་གོས་ཐུང་ཆུང་དྲགས་ཤག་བུཊ་པོ་ལིཤ་དེ་གི་ད་ས་ནས་འགྲོ་ལ་ད་རེས་བྲེལ་ལ་ལངས་གི་ཡོད། བུཊ་པོ་ལིཤ་མི་འདུག་དེབ་མི་འདུག་པེན་སིལ་མི་འདུག་ལབ་འདུག་དེབ་ལ་ཀ་བར་གར་དགོས་ལབ་འདུག་འདི་ཁོ་རང་ལ་འཐོམ་བསྡད་ཟེར། ཨ་ནི་སྤུ་གུ་སློབ་གྲྭ་བཏང་ཚར་ནས་འདི་ས་ནས་དེ་ལ་ངས་ཀྱི་སྤུ་གུ་དེ་དགོང་ཟས་རེད་བསམ་ཟེར། ད་ང་དེ་འདྲའི་ཞེ་པོ་བྲིས་ནི་དང་དེ་འདྲའི་པི་པ་རེ་ཤན་གལ་ཆེ་མེད་ར། དེ་ག་བསམ་རྒྱུ་དེ་ད་ང་རང་ལ་དེ་ཡོད་ཉིན་ཅིག་ཞི་མི་ག་ཅིག་བྱས་ནི་མེན་འདི་ང་ཚོ་ཀ་མེན་འདི་གང་ཅིག་ལན་ཡིན་པ་ཉིན་ཅིག་ད་ང་གོ་ནང་ཞེ་དྲག་ཞེ་དྲག་འདི་གཙང་མ་བཟོས་རག་མ་སོང་ར། ན་ད་གཙང་མ་ལ་ད་གཙང་མ་ད་ཡོད་ད་ཡོད་ར། ན་ཕ་ཆོས་ཚོ་འགྲོ་མཐོང་ཡིན་གྱི་ར་ཉིན་ཅིག་ཨ་ནི་ཚོ་འགྲོ་མཐོང་ཡིན་གྱི་རེད། ཨ་ནི་འོ་དེ་བྱས་ནས་ནང་ང་ཞེ་དྲག་ཞེ་དྲག་གཙང་མ་བཟོས་རག་མ་སོང་ན་དེ་བྱས་ར། ད་བརྙན་ཐུང་ཅིག་བླུག་ཨེ་ནི་བླུག་དགོས་འདུག་ར། ཨ་ནི་འདི་ག་ལ་བརྙན་ཐུང་དེ་ཧོམ་ཊུར་ཧོམ་ཊུར་ལ་ཉི་མ་ངས་ཨ་ཅེ་བརྙན་ཐུང་རྙིང་པ་བརྗོད་ར། ད་ངས་ཨ་ཅེ་རྙིང་པ་ཟིན་ངེས་དེ་འདྲ་ན་ཧ་གོ་ཡིན་གྱི་རེད། ཡུ་ཊུབ་ཆེ་ནལ་ཌི་ལིཊ་ཆགས་རེད། འདི་སྦྱིན་བདག་དོན་དག་ཆགས་རེད། ཆ་ཁོ་བཟོས་མེད་ལབ་འོ་རེད། ད་ད་ལྟའི་ལབ་འོ་རེད། ཨེག་སེབ་བྱེད་མེད་རེད། ཨ་ནི་ད་ངས་གཡུག་བཞག་ཡིན་པ། ནང་གོ་ཨེ་འདྲ་ཨེ་འདྲ་རྒྱག་བཞག་ཡིན་པ། ད་གལ་མི་འདུག་བསམ་སོང་། ད་དེ་གི་འོ་དེ་གཅིག་རེད། ང་གཟུགས་པོ་བདེ་པོ་མི་འདུག་ཨ་ཅེ་ནི་ང་ཡག་པོ་དྲག་ན། གཙང་མ་ད་དུང་ཡག་བཟོས་ཡིན་པ། ད་ལྟ་ང་ད་ལྟ་ཡིན་ན་དེ་བཞིན་ནོ་ཀུར་བཀག་དེ་བཞིན། དེ་ན་དེ་ཤ་གཟུགས་པོ་བདེ་པོ་མི་འདུག་ད་འདི་གཅིག་ཆགས་སོང་། ཨ་ནི་གཉིས་པ་འདི་ག་ལ་ཤ་ཁྱོ་ག་གིས་མ་བླུག་ལབ་ན་ཁ་ཅིག་བླུག་ཡིན་པས་ལབ་ཤེས་མི་འདུག་ཁྱོ་ག་མ་བླུག་ལབ་ན་ཁོ་གིས་ད་ང་བརྙན་ཐུང་མང་དྲགས་མ་བླུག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 ་འདྲ་མ་འདྲ། ངས་བརྙན་ཐུང་གསུམ་བཞི་ཅིག་བཟོས་ཡིན་ར། ཁོ་པུ་ར་ཉན་ཅིག་ཌི་ལིཊ་བཏང་སོང་ར་བརྙན་ཐུང་། བླུག་མི་དགོས་ཡག་པོ་མི་འདུག་ལ་གསང་སྤྱོད་རྩ་ལ་རིས་ར། བརྡབ། ལག་པ་ལ་རྨ་བཟོས་ཡོད་ཅི་རེད། ངས་འདི་དུ་གཉིས་དུ་གཅིག་བཟོས་ཡང་ཁོ་བླུག་མི་དགོས་ལ། བླུག་མི་དགོས་བཟོ་དགོས་མ་རེད་ལ་ཟེར་ར། ད་ང་སྙིང་རྗེ་ཡག་ག་འདུག་བ། ཚང་མ་ང་བཟོ་ཡས་རྩིས་རྒྱབ་ར་ཁྱོད་ཚོ་ལ་སྟོན་ཡས་རྩིས་རྒྱག་ཡོད་ར་སྙིང་རྗེ། ཨ་ནི་ང་མི་ཁ་ཤས་ཁ་ཡི་ལབ་འདུག་ཡ། ང་ཁ་ཡི་གཅིག་པུ་ལབ་མེད་ར། ཁྱོད་ཚོ་སྙིང་རྗེ། ང་རང་ནང་ཚོ་འགྲོ་དང་ད་ཁ་ལོ་སྤུན་ཀྱག་འགྲོ་ཚོ་བ་ལི་འདུག་ར་སྙིང་རྗེ། ད་འདི་སྤུན་ཀྱག་མ་ལབ་ན་གཞན་པ་ག་ལབ་འོ་ད། ཁྱོད་ཚོ་ང་ནང་ན་ཁྱོད་ཚོ་སེམས་ཁྲལ་བྱེད་འདུག་ར་སྙིང་རྗེ། ངའི་ཡུ་ཊུབ་ཅེ་ནལ་ཌི་ལིཊ་ཆགས་ར། ཁྱོད་ཚོ་ནང་ལ་སླེབས་འདུག་ར། ཅོ་ཅོ་ཨ་ཅག་གྲྭ་པ་སྐུ་ཞབས་མི་དེ་འདྲ་མང་པོ་སླེབས་སོང་ར་སྙིང་རྗེ། ཡིན་གཅིག་མིན་གཅིག་བརྩེ་བ་སྟོན་ལབ་ན་གཅིག་སྤྲད་དགོས་ཡ་ད་ར། གཅིག་བྱེད་དགོས་ཡ་དེ་འདྲ་གཅིག་པུ་མ་རེད་ཡ། སྐད་ཆ་དྲི་ག་སླེབས་འདུག་ཨ་ནི་ཁ་ཤས་ཀྱིས་ཆེ་ཡིན་ན་བུ་མོ་སེམས་ཁྲལ་བྱེད་ཀྱི་མ་རེད། མགོ་ནས་ཡོང་གི་རེད་ལོ། ཨ་ཅག་འགྲོ་བ་ན་སེམས་ཁྲལ་བྱེད་ཀྱི་མ་རེད། ཅོ་ཅོ་འགྲོ་བ་དེ་འདྲ་ཡང་ཁ་ཤས་སྙིང་རྗེ། ཨ་ཅག་ཁྱོད་ར་ཡུ་ཊུབ་ཅེ་ནལ་ཌི་ལིཊ་ཆགས་ཁྱད་མེད་རེད། ཨ་ཅག་མགོ་ནས་བཟོས་སེམས་ཤུགས་མ་ཆག་ལ་སྙིང་རྗེ། ངུ་དགོས་མ་རེད་ལ། སེམས་ཤུགས་ཡོད་སྤྲད་མཁན་སླེབས་འདུག་ད་སྙིང་རྗེ། ད་པ་ར་ཅེ་ལ་ང་མིག་ཁ་ཅིག་འདི་ཨིན་ཕེག་ཤན་ཆགས་འདུག་ཡང་འདི་ངས་བླུགས་ཡིན་པ། ཡང་ཁོ་གིས་བླུག་དགོས་མ་རེད་སུབ་ལ་ནས་དགོང་དག་ང་རང་འདི་བྱེད་འདི་བྱེད་སོ་རྩེ་འགྲོ་ཤོར་ས་ཡང་འདི་བླུག་དགོས་མ་རེད། མིག་ཞར་གོག་དེ་འགྲོ་མཐོང་གི་འདུག་ལ། ངས་བླུག་དགོས་རེད། སོ་སོ་ཡག་ག་འདུག་བ་ཚང་མ་ཁྱོད་ཚོ་ལ་སྟོན་དགོས་རེད་ལབ་ཡིན་པ། ང་རང་ཡིན་ན་མི་ག་ཅིག་གཉིས་ཐུག་ད་ཡིག་ར་དེ་འདྲའི་དངོས་གནས་སྟོན་དགོས་ཤིག་ད་ང་འོ་དེ་འདྲ་དཔེ་དགའ་བོ་ཡོད་ར། རྫུན་མ་དེ་འདྲ་སྟོན་གི་ར། ངས་ཁོ་ལ་ད་རྫུན་མ་ཚར་ལ་འདྲ་ལས་ཡོད་ཨ། དེ་བཞིན་ང་རང་དངོས་གནས་སྟོན་ཡས་དགའ་བོ་ཡོད་ར། ནི་ངས་མི་ག་ཅིག་དེ་འདྲ་ཚང་མ་ང་རང་ག་ཅིག་སྡུག་པོ་བྱུང་རྒྱུ་སྐྱིད་པོ་བྱུང་རྒྱུ་ཚང་མ་ངས་ཁྱོད་ཚོ་ལ་སྟོན་ཐུབ་པ་ཅིག་གཉིས་ཐུག་མོ་འོ་ཅབ་པལ་སྒོར་མོ་100་ག་ཅིག་ཡོད་ནས་ར། ང་དེ་འདྲ་གས་ངོ་ཚ་མི་འདུག་ར། ཚང་མ་གཉིས་ཐུག་ན་བླུག་ཡིན་མིན། ཡང་ཁོ་གི་བླུག་དགོས་མ་རེད། སྒོར་མོ་100་གི་ཅབ་པལ་རང་བྱམས་པ་ཉོ་ཐུབ་ཀྱི་མི་འདུག་ལེགས་རེད་ལ་ད་ཁོ་སྐད་ཆ་འདྲ་མི་འདྲ་ལེགས། ངས་བླུག་ཤ་ཡིན་པ་ཡ་མེད་བཏང་ཤ་ཡིན་པ་སོ་སོ་དངོས་གནས་ཡོད་རྒྱུ་སྟོན་དགོས་རེད་བསམ་ཟེར། འོ་དེ་རེད་ར། ཨ་ནི་གཅིག་འདི་ག་ལ་ཤ། ཁྱོད་ཚོ་གློག་བིལ་བབས་ཀྱི་མེད་རེད། སའུཐ་ཕྱོགས་ལ་ལ་ཤ་ར། ད་བིལ་ད་ཡོད་མང་པོ་འདུག་ར། ངས་འོག་ལ་བཞག་ཤེ། ཡང་མཚམས་མཚམས་ང་ཚོ་བ་ཅིག་གློག་བིལ་འདི་ལས་མར་བབས་ན་ར། མཚམས་མཚམས་5000་ཡ་4000་དེ་ནས་བབས་ན་ང་ཚོ་དེ་འགྲོ་དགོས་རེད། སྐད་རྒྱག་ལ་གློག་ག་ཅིག་བིལ་སྟོན་དགོས་འགྲོ་ར། མར་ཨོ་ཕིས་ལ་འགྲོ། འོ་དེ་ང་ཚོ་བིལ་པོ་ར་སྐྲག་ཤོར་ན་ཉར་ནས་བཞག་ཡོད་ར། རྙིང་པ་རྙིང་པ་དེ་འདྲ་ཧམ་པོ་རྒྱག་དེ་ཡོད་ཉར་དེ་ཡོད། ཁ་ཅིག་འདི་སྟོན་དགོས་རེད། ངས་ཟླ་བ་ཨེ་འདྲས་བབས་ཤག་འདི་ཟླ་བ་ཨེ་འདྲས་བབས་ཤག་འདི་སྟོན་དགོས་རེད། པུ་ར་སྟོན་དགོས་རེད་ལ། སྟོན་དགོས་རེད། དེ་འདི་སྟོན་དང་བིལ་དེ། ད་རི་སེན་ཟླ་བ་ལྔ་དྲུག་ཅིག་གི་བིལ་དེ་འདྲ། འདི་ནང་ལ་བིལ་ག་རེ་ཡིན་ཅེ་འདི་བབས་དེ་ར་ཅིག་སྟོན་དགོས་ར། ཕི་རི་ད་མང་པོ་མ་ལས་ལས་ད་ཨ་ན་འོ་ཞིག་ངས་འདི་སྟོན་གི་ཡོད་དེ། ཕི་རི་མ་རེད། དེ་ག་ཚོད་བྲིས་འདུག 300ཙམ་ཞིག་བྲིས་འདུག་དེ་ཌེཊ་བི་ད་ག་རང་ཡོད་ད་ད། ཌེཊ་བི་ད་མི་ཊར་ག་ཚོད་དེ་འདྲ་སྟོན་དགོས་བིལ་ཞིག་སྟོན་བྲིས་ཏེ། མཐོང་གི་ཡོད་ཀྱི་རེད། ད་ཁོ་རང་ཡོད། ནི་བབ་གོ། ད་ང་ཚོ་གི་ཀ་མེན་འདི་ཌི་ལིཊ་ཁ་ཅིག་ཆ་ཤ་ལ་ནས་ཁྱོད་ཚོ་ལ་མ་ལབ་ན་ཡང་། དེ་སྐྱེ་མེད་འདི་བཟོ་མ་ཚར་མེད་འདུག་ལ། ཀ་མེན་སྤྲད་འདུག་ལས་དུ་འོག་ལ་ནི་མི་འདུག་ཁ་ཤས་ཀ་མེན་ལྟ་ག་འགྲོ་འདུག་ད། ངས་གི་སུབ་པ། ཁོ་གི་སུབ་ཤ། འདི་མཛུ་གུ་དེ། འདི་མཛུ་གུ་དེ་རེད་ལ་ཟེར། འདི་མཛུ་གུ་དུམ་དུམ་ཚེ་ཐོག་ཡོད་ན་ང་ལ་ཁྱེར་ཤོག་འདི་ཁོ་རང་གི་རེད། འདི་གི་ར་སུབ་ཤ་ཤ། ཡང་ཁ་ཤས་འོག་ཁ་ཤས་ཁ་ལ་ན་ཡང་ཞལ་ནས་ནི་མ་རེད་ད། ཡང་ཁ་ཤས་ཧེ་ཊར་ཧེ་ཊར་ལ་ཧེ་ཊར་ད་ལ་ཡིན་མ་རེད་ནི། རེད་ནི་ཅི། ཁོ་ར་ཕྱོགས་ནས་ར་ཁོ་ར་ཕྱོགས་ནས་ཁོ་ར་བསམ་བློ་བཏང་རྒྱུ་ར་ཁྲིད་ཆོག་གོ། ད་འོ་འདི་ལ་ང་ཚོ་ཡང་ངར་ནང་ཨ་འདྲ་ཞུ་བིའུ་ལེན་རྩིས་རྒྱག་ཨ་འདྲ་བྱེད་ཊྲའི་བྱེད་མེད་ད། ཁོ་ར་བསམ་བློ་བཏང་སྟངས་ཁྱད་པར་རེད། འདྲ་མི་འདྲ་ལ་ཆུ་སོ་ཤལ་མི་ཌི་ཡ་ལ་ཚན་ལ་ཡིན་པ་ར། ཁ་མེད་རེད། ཁོ་ཚོ་གི་ནི་གློག་བར་གི་མར་ལ་ན་ར། ཁོ་ཚོ་ལ་བར་གི་མེད་ཡིན་ད། ཁ་ཤས་ལ་ཛི་རོ་ཡོད་ད། ཡོད། ཨ་ནི་ཁ་ཤས་ལ་600 700། ཁ་ཤས་ལ། ང་ཚོ་ཁྱིམ་མཚེས་ལ་ནི་400 500བབས་ཅིག་རེད། སྔོན་མ་དེ་ཡིན་ན་ར་600 700བབས་མཁན་དེ་ཚོ་ད་དེང་སང་400ཙམ་ད་བབས་གི་འདུག་ནས་བབས་གི་འདུག་ད་འོ་འདི་ག་ལ་ང་ཚོ་ཁ་ཆེ་བབས་རེད་ན་མང་པོ་ད་སྤུ་དེ་གོང་སེ་ར། ཊི་བི་ལྟ་ནི་སྤུ་དེ་ཉིན་གང་ཊི་བི་ནང་སྦྱར་དེ་ཁྱོད་ཚོ་ཧ་གོ་ཡོད། ཊི་བི་ལྟ་དེ་རེད། ཕི་རིཇ་སྐྱེས་ནི་ཁུག་དང་སྒོར་སྒོར་ལ་ང་ཚོ་ཅིག་ཕི་རིཇ་དེ་ཡང་རྙིང་པ་རེད། གློག་མང་འཐེན་གྱི་ཡོད་ན་གང་ཞིག་གང་པུ་ར་ཨའིས་ཡོད་རྡོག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 ་སྦྱར་དེ་འདུག་ཕི་རིཇ་གང་དེ། རྙིང་པར་ད་ལོ་མང་པོ་རྙིང་བ་ཅིག་རེད། འདི་གློག་མང་འཐེན་གྱི་ཡོད་ན་ཁ་ཤག་མ་སྟ། ཨ་ནི་ཏིས་ཏིས་པབ་ཀྱི་འདུག་ཨ་ནི་མང་པོ་དེ་འདྲ་ད་པབ་ཀྱི་མི་འདུག་ཕྱི་ནས་ཕེན་འདི་ཚོ་པར་བཅུག་མེད། པར་བཅུག་མེད་ལ་ནི་ཅི་ཁོ་མ་པར་ལེགས་མ་ད། ཁོ་བིལ་སྤྲད་རེད་འདུག་ར། སྤུ་ག་ཅིག་ད་སློབ་གྲྭ་ག་ཅིག་དང་བཱས་ག་ཅིག་དང་གད་སྙིགས་ག་ཅིག་གློག་ག་ཅིག་སོ་ལར་ག་ཅིག་ད་གཞིས་ཆགས་དེ་ངས་ཧ་གོ་ཡོད་ཀྱི་རེད། ཚང་མ་ཅིག་བསྡུས་རེད་ཆུ་རིན་འདི་གས། འདི་དུས་ཁོ་སྐད་གི་རེད་དགོངས་ད། སྒོར་མོ་1000ལེན་ཟེར་ག་འདྲས་ག་རེ་ག་ཅིག་འགྲོ་ཟེར་ལེ་རེད། གཞན་ན་གློག་རྐྱང་པ་གློག་སེལ་ལེ་རེད། ངེད་ཀྱིས་དེ་ནས་རླུང་འཁོར་བཏང་གི་མེད། ད་ཡ་དེ་དུས་ད་ངས་སྙིང་རྗེ་ཧོམ་ཊུར་སྟོན་དུས་ཁྱོད་ཚོ་ལ་འཇོག་ད་ཆ་ལེན་པ། རླུང་འཁོར་ངས་ཁ་སང་ཉི་མ་གཅིག་ལེན། རླུང་འཁོར་དེ་གའི་པོ་ར་ལྐོག་ལ་གཡུག་ལེན་པ། ཧ་ཡང་བརྗེ་པོ་རྒྱག་མཁན་སྤྲད་ཤོག་ལེ་ཁ་ཆེན་འདྲ་ཟེར། གློག་རིན་རྐྱང་པབས་ལེ་དུས་ལ་རླུང་འཁོར་ག་བ་བཏང་དགོས་རེད་ལ། ད་ང་ཚོ་འོག་ནང་གཉིས་ཆ་ན་རླུང་འཁོར་ཡོད་རེད། ང་ཚོ་སྤར་གྱི་མེད་བ། ཊེ་བལ་ཕེན་ཡོད་རོ་དེ་ངས་སྤར་གྱི་མེད་ལ། སྒང་རླུང་འཁོར་ཡོད་རོ་དེ་སྤར་གྱི་མེད། མཚམས་མཚམས་ཞལ་ལག་ཆེད་དུ་ར་ནི་ཏིས་ཆེ་རླུང་འཁོར་སྤར་གྱི་ཡོད། ད་དེ་ངས་སྤར་གྱི་མེད། འདི་ཞག་ཞིག་ཡོད་སྒོ་གི་འུག་པེན། ད་འོ་དེ་རེད་ར་ཉིན་ཆེ། ཡང་ཁྱོད་ཚོ་གིས་ང་ལ་དྲི་བ་དྲིས་ཡོད་ར། རེད། དྲི་བ་དྲིས་རྒྱུ་དེ་ངེད་ཀྱིས་ལན་མ་བརྒྱབ་ན། ཨ་ཅག་དེ་ལ་ང་ཚོས་དྲི་བ་གཅིག་བསྐུར་ཡིན། ཨ་ནི་ལན་བརྒྱབ་མ་སོང་འདི་བསམ་སྲིད་ཀྱི་རོ། ཡང་སྙིང་རྗེ། ད་ང་ཚོ་སྡུག་ག་རྐྱང་ལབ་ཡ་མེད་ད། ཡག་ག་ཡི་ཀ་མེན་བྲིས་འདུག་ག་རེ་བྲིས་འདུག་སྟོན་དང་། ཡག་ག་ཡི་མང་པོ་དཔེ་བྲིས་ཤག་ར་སྙིང་རྗེ། ད་ང་ཚོ་ཁ་ཅིག་ལ་ད་སྡུག་ག་རྐྱང་ང་ཚོ་གི་ལྟ་གི་འདུག་ཡ། བསམ་བློ་བཏང་ན་ར་ང་ཚོ་སྡུག་ག་དེ་ལ་དཔེ་དོ་སྣང་བྲིས་འདུག་ཡག་ག་ལ་སྐྱུར་ཆས་དོ་སྣང་བྲིས་མི་འདུག་ཁ་ཤས་ཅིག་གིས་ཁ་ལ་ཤ་མུ་མཐུད་ནས་ཨ་ཅག་རང་བརྙན་ཐུང་བཟོས་བསྡད་རོགས་བྱེད་ལབ་ཤག་ནི་ཐུགས་རྗེ་གནང་། མུ་མཐུད་ནས་བཟོས་བསྡད་ཡིན། ངའི་ཁྱོ་ག་ཚག་ཚིག་ཚ་སྟོ་དེ་རེད། ཡག་ག་དེ་འདྲས་ལ་ད། Beautiful དེ། དེ་ཁ་ཤས་ དེ་སྟོན་མ་དེ་འདྲ་མ་སྟོན། ཨེ་འདྲ་མ་སྟོན། ཡག་པོ་ཡོད་མ། ཨེ་འདྲ་མ་སྟོན། ག་འདྲ་ཡག་པོ་དེ། ཀོ་མེན་ཡ་ཡིན་ཡག་པོ་དེ་ཆེ་ཞིག་མང་ཆེ་ཡག་རེད་ཞིག་ཁ་ཤས་ཅིག་ཡིན་ཆེ་དེ་ཆེ་ད། ཡག་དེ་འདྲ་བྲིས་སྐྱོ་སྟོ་ཨ་ནི་ཅི། Your husband is right ལབ་ཤག་ཁ་ཤས་ཀྱིས་ཡང་ཁོ་གི་ལབ་རྒྱུ་དེ་མ་ལུག་ལབ་རྒྱུ་དེ་ཡག་ག་ལབ་ཀྱི་ཡོད་ཟེར་ར་སྙིང་རྗེ། རི་ཡལ་ལབ་དེ་དངོས་གནས་རང་རེད་ལབ་ཀྱི་འདུག་ར། ད་ང་ཚོ་ད་ཚང་མ་ཀློག་ཡ་མེད་ར་སྙིང་རྗེ། ཚང་མ་གི་སྙིང་རྗེ་ཡག་ག་ཡག་ག་བྲིས་ཤག་ར། ཨ་ཅག་རང་གིས་ཨབ་མ་བྱེད། ཨ་ནི་བཟོས་བསྡད་བརྙན་ཐུང་ལབ་ཤག་ར། ཚང་མ་ཡག་ག་དེ་འདྲ་བྲིས་རྒྱུ་དེ་ང་ཚོ་ལབ་དགོས་ར་སྙིང་རྗེ། ཡག་ག་བྲིས་མཁན་དེ་སྡུག་ག་བྲིས་མཁན་དེ་ནི་ཁོ་ཡི་དེ་འདྲ་བྱས་ན་ཚོགས་དེ་འདྲ་བྲིས་མི་འདུག་སྙིང་རྗེ། ཁོ་ང་ཕོ་གུ་རེད་བསམ་ཌི་ལིཊ་བཏང་ཡིན་ལབ། ད་ང་འོ་དེ་མ་རང་རང་ར་གཞན་ཁ་ཤས་ཀྱིས་འཇོག་ས་ཀ་མེན་སླེབས་ཤག་ལབ་འདུག་ཀ་མེན་ཚེ་མཐོང་ཡ་མི་འདུག་ལབ་འདུག་ཡ། འོ་དེ་འདྲ་ལབ་སྲིད་ར། འོ་དེ་བཞིན་འོ་དེ་འདྲ་རེད་ཤག་ཨ་ནི་གློག་ཁ་ཅིག་བིལ་བབས་ཀྱི་མ་རེད། བིལ་ནི་ང་ཚོ་བཏོན་ཡིན་ར། པུ་རུབ་ཀོ་བཏོན་ཡིན། ཨ་ནི་མི་ཊར་རེ་ང་ཚོ་བ་ཅིག་ད་ཡིན་ཁོ་མི་ཊར་བཏོན་གི་ལབ་དེ་བཞིན་མི་ཊར་མ་བཏོན་ནས་གཞུང་ཁ་ཅིག་ར་མི་ཊར་དེ་ཡང་སོ་ཤལ་མི་ཌི་ཡ་ནང་བཏོན་ན་ཡག་པོ་ཡོད་མེད་ག་ར་གོ་ར། འོ་དེ་བཞིན་ང་གཞས་སོགས་དེ་ས་ད་ཁོང་ཚོ་ཡུ་ཊུབ་པར་དེ་གུ་གྱོ་ཏིས་རྒྱལ་ས་མི་འདུག་ད། འདྲ་མི་འདྲ་ལི་དང་ཨ་ནི་གཞས་ཤིག་འོ་དེ་བཞིན་ཡང་ཁ་ཤས་ཀྱིས་མི་ཊར་ག་ཅིག་ལབ་ཤག་ཁ་ཤས་ནང་ཚོ་ལབ་ཤག་ང་གཟུགས་པོ་བདེ་པོ་མི་འདུག་ར། དང་པོ་རང་སྤུ་གུ་སྒྲིག་ཆས་དང་དུག་རོག་དེ་འདྲ་ཆུང་དྲགས་སྐྱོ་དེ་འདྲ་དང་ཟུར་ལ་ཀམ་པལ་དེ་འདྲ་པུ་ར་བརྩིགས་ཤག་ད་སྤུ་གུ་དེ་ཡི་བརྩིགས་སྐྱོ་རེད་ར། འོ་དེ་གི་པུ་ར་ངེད་ཀྱིས་མེ་རྒྱག་བཞིན་པ། ཀམ་པལ་མེ་རྒྱག་མེད་ད་དུག་རོག་རྙིང་པ་དེ་མེ་རྒྱག་ཡིན་པ། ད་ལྟ་ང་དེ་སྣ་ཁུག་དེ་པུ་ར་འགག་དེ་ཤི། འོ་དེ་ལ་ཡིན་པ་ནང་ཚོ་དེ། ཨ་ནི་གཅིག་གི་ཁ་ཆེན་གླུ་ཡིན་པས་ལབ་ཤག་འོ་དེ་ཡ་འགྲེལ་བཤད་ཡག་པོ་རྒྱག་ཡིན་ར་ནི། ཡང་ཁ་ཤས་གོ་མེད་ན་ང་ཡང་དཔེ་རྒྱུག་གུ་རྒྱུག་གུ་ཤེས་ལེ་ཁ་ཤས། ཁྱོད་སྐད་ཆ་དང་མགོ་ཚུགས་འདུག་པ་ཏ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 ་ལས་འདུག་ལས་འདུག་ར། འདི་ཕྱི་ང་མགོ་ནས་ཅིག་ལབ་དུས་ར་ནི། འོ་དེ་དེ་ཁ་ཆེན་རེད་ལབ་ན་ང་ན་དེ་ཤ་གཟུགས་པོ་བདེ་པོ་མི་འདུག་ར། ཨ་ནི་གཅིག་གི་ཁ་ཆེན་ནི་ཁྱོད་ཀྱི་གཉིད་ཐོག་ཏུ་བླུག་ཡིན་ལབ་ཤ་ར་ནི། འོ་དེ་དུས་ང་ར་ཀླད་པ་འཁྲུག་དེ་ཤ་ར་ཁོ་གི་སུབ་རྐྱང་ལས་འདུག་ང་ད་ཁོ་དེ་རྩེ་ཤོར་ས་ངས་ག་རེ་བླུག་དགོས་རེད་ལབ་པ་བླུག་ཨེ་འོ། གཉིད་ཐོག་འཛམ་ཅི་ཚར་ངས་ལབ་པ་ག་རེ་བླུག་དགོས་རེད་ལབ་པ། ཕྱི་ལོགས་ལ་འགྲོ་ན་ནི་རྒྱ་ན་ནི། ངས་གདོང་པ་མ་རྒྱག་ཕ་ཡུལ་མ་རྒྱག་ཚུར་མ་རྒྱག་ལབ་ཀྱི་འདུག་ར། ཨ་ནི་ཆང་ས་ལ་ནི་རྒྱག་ཡ་མི་འདུག་ར། ཨ་ནི་ཡང་ཕྱི་ལོགས་མི་མང་པོ་འཛོམས་ས་དེ་བ་ལ་སྙིང་རྗེ། མི་གདོང་པ་ལ་ནི་རྒྱག་ཡ་མི་འདུག་ར། ཨ་ནི་ཁོ་ཚོའི་ཁ་མེད་ར་སྙིང་རྗེ། ཁ་ཤས་ལབ་འདུག་ང་ཚོ་ཀེམ་ར་མདུན་ལ་སླེབས་འདོད་མེད་འདོད་པ་མེད་ལབ་འདུག་ར་སྙིང་རྗེ། སོ་སོ་འདོད་པ་ཡོད་མེད་ར་སྙིང་རྗེ། ང་ཡུ་ཊུབ་བཟོ་མེད་ན་ར་བྱམས་པ། ཁོ་ངའི་གདོང་པ་ལ་གཉིད་ཐུག་རྒྱག་ན། ང་ལ་རྒྱག་མ་རྒྱག་པར་མི་ཤན་དགོས་ར་ཡ་སྙིང་རྗེ། བྱམས་པ་ལ་འོང་རྒྱབ་ལབ་ན་མ་རྒྱབ་ལབ་ན་སྙིང་རྗེ་རྒྱག་ཡ་ཡོད་མ་ར་ཡ། འོ་དེ་འདྲ་རེད་བསམ་གྱི་འདུག་ར་སྙིང་རྗེ། ཁོང་ཚོ་ཐོག་ནས་ཁོང་ཚོའི་བདེན་པ་རེད་ར། ད་ང་ཚོ་ཡུ་ཊུབ་པར་ག་རེ་རྒྱག་འོ་ད། ལག་པ་བརྡབས་ལབ་ན་ཁོ་རྒྱག་མོ་ལེ་འདུག་མིག་འདི་ཕྱིས་ལབ་ན་ཁོ་རྒྱག་མོ་ལེ་འདུག་ཨོ་ཊོ་པ་ལ་ལ་རྒྱ་གར་ཅིག་གིས་ང་ཚོ་ལ་ལ་དེ་ཤ་ལ་ནས་ཡུ་ཊུབ་དེ་བཟོས་ཡིན་པ། འདི་ནི་ཁོ་རྒྱག་མོ་རྒྱ་གར་དེ་སའུ་ཕྱོགས་ལ་ཨེ་འདྲ་བྱེད་ཀྱི་མ་རེད། མི་དེ་འདྲ་ལབ་ཀྱི་རེད། ཁྱོད་ལ་ཀ་མེན་སྡུག་ཅག་ལབ་ཀྱི་རེད་ལེ། ཨ་ནི་བཟོས་ན་ཏོ་ག་རེ་བཟོ་དགོས་རེད་པ། ཏའོ་ཀ་རུ་ཏུ་ཀྱ་ཀ་རུ་ལེ་ད་ནི་ཁོ་ལབ་ཡིན་པ། ག་བྱེད་དགོས་རེད་ལབ་ཡིན་པ། ག་རེ་བཟོ་དགོས་ལབ། ག་རེ་བཟོ་དགོས་ལབ་ཡིན་པ། ཨ་ནི་སུམ་མདོ་དེ་བ་ལ་ཚོང་ཁང་དེ་བ་ལ་འགྲོ་ནས་ཡང་མི་དེ་འདྲ་ག་ཅིག་གདོང་པ་ཐོབ་རྒྱག་ན་ནི་ཁ་ཤས་སྙིང་རྗེ་ཉོབ་ཀྱི་འདུག་ཡ། ཨ་ནི་ཚོང་ཁང་རྐྱང་རྒྱག་དེ་ན་ར་ཁོ་ཚོ་གི་འོ་དེ་ར་ཚོང་ཁང་རྒྱག་ཤ་ར་ཧན་བེག་ཨ་ངའི་གི་འོ་དེ་ར་རྒྱག་ན་ར་ནི་ང་ཚོ་ལ་ནི་ལྟ་གི་རེད་བསམ་གྱི་མི་འདུག་ར། ང་ར་ཚོས་ད་ལྟ་རྙིང་པ་དེ་འདྲ་མ་ར་གསར་བ་ར་ཁ་ཤས་ད་ང་ར་ངོ་ཤེས་ཀྱི་མེད་ར། ག་རེ་རྒྱག་འོ་རྒྱག་མི་འདུག་འདི་ངས་མིག་བཙུམ་ཆབ་ཁང་ཅིག་བླུགས་བཞིན་པ། འཁྲུག་པ་ཤོར་ནི་ཤོར་གྱི་འདུག་ར། གཅིག་རྒྱག་ཤ་འོ་བསམ་སེམས་འགྱོ་ཅིག་དང་པོ་ལ་ཡིན་པ་ངས་ཁོ་ལ་འཁྲུག་པ་རྒྱག་འདོད་ཡོད་ལབ་ཀྱི་འདུག་ད་ལས་གཙོ་བོ་དེ་མ་ཤེས་ལ་ཡིན་པ། བཟའ་ཚང་ལ་ཡིན་དེ་ར་ག་ཚོད་རྩེ་རྒྱག་ན་ར་འཆམ་པ་ཡོད་རེད་བསམ་གྱི་འདུག་ད་དོ་སྣང་ཡག་པོ་སྤྲད་ད་བཟའ་ཚང་འཛིང་དེ་ཡིན་ཞིག་ད་ཕར་རྡུང་ཚུར་རྡུང་དེ་ཡིན་ཞིག་འདུག་ཁ་ཁ་ཆ་ཡ་ཆེ་མེད་ར། ད་ཡོད་འཇོག་ཚུགས་འདུག་ཚ་ལ་ཅ་འགྲོ་དེ་ར་ཧེ་པི་ཧེ་པི་འགྲོ་དེ་ཡིན་ཞིག་ད་ཁ་ཁ་ཆེ། ཁ་ཅིག་ལ་འཁྲུག་པ་རྒྱག་མཁན་ཞིག་དང་ང་ར་བསམ་ཚོད་ད། ད་ངས་ཁོ་ལ་ག་རེ་སྣང་བ་འགྲོ་མ་སོང་། ད་ངས་འཁྲུག་པ་རྒྱབ་ལ་ཤར་ད། སེམས་པ་དེང་གད་སྙིགས་སྟོང་པ་ཆགས་ཚར། ད་ཁོ་ང་ལ་ག་རེ་སྣང་བ་འགྲོ་མ་སོང་། ད་ཁོ་ང་ལ་ལ་ཤར་ད། ཨ་ནི་ཨེ་འདྲ་ཕྱིན་ར་ཨ་ནི། ད་ཆ་ལ་འགྲོ་བསྡད་ཀྱི་རེད་བསམ་གི། ད་ལྟ་བར་དུ་ནི་ང་རང་འགྲོ་བསྡད་ར། ལོ་ག་ཚོད་འགྲོ་ད། ཁ་ཅིག་ན་ན་ཟོག་ཚོད་ཁས་ཅང་ཟེར་ར། ཨེ་འདྲ་ཕྱིན་ན། མོ་ནང་འགྲོ་མི་འདུག། འོ་དེ་ད་འདི་འདྲ་བྱས་ན་ཁོ་ནང་འགྲོ་མི་བསམ་ལ་ཨ་ནི་ཏིས་ཅིག་བཟོས་ཨེ་ཏིས་ཅིག་བཟོས་ལ་ད་བྱེད་ཡག་ད་ཡང་ཊྲའི་བྱེད་རེད། ད་ཧ་མ་གོ་ན་འདི་བྱེད་ཀྱི་མི་དེ་འདྲ་བྱེད་ཀྱི་འདུག་འདི་བསམ། ཨ་ནི་ཁོ་གི་བསམ་རྒྱུ་ཁོ་མོ་མ་བསམ་མོ་མ་འདུག་ཁོ་ན་ནང་མ་འགྲོ་ན་གང་ཆགས་འདུག་ད། འོ་དེ་ལས་ད་ད་ལྟ་རྗེས་མ་མ་འོངས་པ་ཡང་ག་འདྲ་ཆགས་རྒྱུ་ཧ་གོ་མ་སོང་། ད་ཡང་འདི་གའི་རྫིག་མདོག་ཁོ་ཁོ་རང་ཉིད་རྫིག་མདོག་ཁ་ལ་ཁ་ཁ་ཆགས་ཀྱི་མེད་ཨ་འགྲོ་བྱེད་འདུག་ལ་སྲིད་ར། ད་རྗེས་ཀྱི་རྗེས་ཀྱི་ལྟ་ཆོག་ར། ད་ད་ལྟ་བར་དུ་ལོ་དེ་འདྲ་མོ་བསྡད་རེད། ང་ཚོ་སྤུ་གུ་ག་འདྲ་ཆེན་པོ་ཆགས་ཚར་ཞིག་ད། འཁྲུག་པ་མ་རྒྱག་ཆེ་མེད་ད། ཆང་ས་རྒྱག་ནས་ད་རེས་རྒྱག་ར་ས་གནས་ནས་འཁྲུག་པ་རྒྱབ་བསྡད་རུང་ང་རང་ཚོ་ད་ལྟ་བར་དུ་རྒྱབ་བསྡད་རུང་ཉི་མ་གཅིག་ཡོད་མ་རེད། ང་རང་ཚོས་མ་རྒྱག་རྒྱུ་དེ་འདྲ། ཁ་ཅིག་ལ་ཁོ་རང་ཉིད་ཅེ་ཡ་ཡོད་བུ་ཚོ་ལྟོགས་པོ་དེ་དེ་རེད། མི་གི་གཅིག་ལབ་ཀྱི་རེད་མ་གསོད། མི་གི་གཉིས་ལབ་ཀྱི་རེད་མ་གསོད། ཨེ་འདྲ་རྐྱང་ལབ་དེ་རེད། ཚེ་ར་ལ་འདི་མ་གསོད་ཕ་ཡུལ་མ་གསོད་ཨེ་འདྲ་ལབ་རེད། ང་ཡང་ཨེ་འདྲ་མེད་ར། ང་རང་ཡང་མངར་མོ་འཐུང་གི་འཕྲོ་ན་མངར་མོ་བཏུང་ཤེས་ཀྱི་ཡོད་ཟ་ཤེས་ཀྱི་ཡོད། མངར་མོ་ཟ་ནས་རྒྱགས་པ་ཆགས་ཀྱི་རེད་ལབ་ད་ཨེག་ཛམ་པལ་སྤྲད་ཀྱི་ཡོད་ད། ཨ་ནི། ག་རེ་བསམ་རྒྱུ་དེ་ལབ་ཤེས་ཀྱི་ཡོད། ཁོ་ཨེ་འདྲ་རྣ་བ་འགྲོ་གི་མ་རེད་ཨེ་འདྲ་ལབ་ར། ཁོ་བསམ་བློ་ཞུ་བཏང་གི་རེད། ཁོ་དང་ངའི་བུ་མོ་ཆེ་འགྲོ་གི་རེད། བུ་མོ་ཆུང་བ་དང་ང་འགྲོ་གི་རེད། སྐོར་ར་འགྲོ་གི་རེད། ང་རང་གཉིས་མ་ཤི་མེད་ལ་ཡིན་འགྲོ། ཐག་རིང་པོ་ནས་ཁོ་ར་སྐད་གོ་གི་རེད་ད། ང་རང་གཉིས་ཨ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 ་སྐད་ཤེས་འགྲོ་གི་ཡོད། ངའི་བུ་མོ་ཆེ་དེ་བསམ་བློ་ཞུ་བཏང་གི་རེད་ད། ཨ་མ་སྐད་ཆུང་སྐད་མི་ལས་འདུག་ཨ་མ་ཁྲོམ་སྟོན་གི་འདུག་ཨ་མ་ཡུ་ཊུབ་འདྲ་མི་འདྲ་བཟོས་ར། ང་ཚོ་སློབ་གྲྭ་ལས་རེད་ད་ཨེ་འདྲ་ལས་འདུག་ར། ངེད་ཀྱིས་ཁྱོད་རང་ཨ་མ་གིས་སྡུག་པ་ཅིག་བྱས་བཞག་ན་ཁྱོད་རང་ངོ་ཚ་བ་རེད་ལབ་པ། བརྙན་ཐུང་བཟོས་པཱ་ལགས་མོ་ནང་དུ་བཟོས་དེ་ནི་ཁྱོད་རང་ངོ་ཚ་བ་དེ་འདྲ་ཁྱད་མེད་རེད་ལབ་ཀྱི་ཡོད། ཨ་ནི་ཨ་མ་བརྙན་ཐུང་བཟོ་གི་རོ་ཨ་ལ། ག་ལེ་ག་ལེ་སྐད་ཆ་བཤད་ལ་པཱ་ལགས་ནང་བཞིན། ངས་ལས་པཱ་ལགས་ནང་བཞིན་སྐད་ཆ་བཤད་ན་ང་ཚོ་མ་ཡི་གར་གི་མེད་ར། སྐད་ཆེན་པོ་མ་རྒྱག་རང་རྒྱག་གོ་གི་མ་ར་ཡ་ཕ་ཆོ་དེ། ཕལ་ཆེར་ཉི་མ་དེ་ནང་ལིར་ཨ་ཅག་ཅོ་བྱམས་པ་སྐད་གོ་གི་མི་འདུག་ལབ་འདུག་ཅོ་ཅོ་ལ་སྐད་ཏིས་ཆེས་རྒྱག་ལ་ད་ཨ་ཅག་ཅིག་སྐད་ཆེན་པོ་འདུག་ཅོ་ཅོ་ཅིག་གོ་གི་མི་འདུག་ལབ་འདུག་ར། ང་ཚོ་མ་ཡི་གར་གི་མེད་ར་ནི་སྐད་ཆེན་པོ་མ་རྒྱག་རང་རྒྱག་བརྙན་ཐུང་ལ་སྐད་ཆེན་པོ་རྒྱག་ར། རྗེས་ལ་འདི་བསྡད་དེ་ནས་སྐད་ཆེན་པོ་རྒྱག་ཤོར་གི་འདུག་འདི་ག་ང་དོ་ན་ཁ་སི་དོ་ན་སྤྲད་ཡིན་པ་ང་ཏོག་པའི་ངོ་ཚ་ས། བརྙན་ཐུང་བཟོས་ཁོ་དང་ང་སྐད་བཤད་དེ་ར་འདི་ཅག་ང་དྲན་པ་བརྗེད་ཡིན་ཟེར་ཨེ་འདྲའི་འགྲོ་ཆི་ཨེ་འདྲ་གྲགས་པ་མེད་ད། དྲན་པ་བརྗེད་ར་ནི་ཨེ་འདྲའི་འགྲོ་ཆི་ཕལ་ཆེར་བརྙན་ཐུང་ན་ཨེ་འདྲའི་འགྲོ་ཆི་ད་ར་རོ་གཏོང་གཅིག་འཇོག་ཚོགས་དང་ཆི་དེ་ཕྱིར་ངས་ལན་མ་ང་བརྙན་ཐུང་འདི་མདུན་ལ་བཞག་ཞེས་པར་ཞེས་དྲན་པ་བརྗེད་ཤག་ང་ར་ཅིག་སྐད་ཆ་ཤིག་ར་གྲོགས་མོ་དེ་འདུག་རོགས་པ་དེ་འདུག་སྐད་ཤིག་ར་ཡོད་ཤིག་ཡོད་ཟེར་ར་ཤི་མ་ཤེས་ར་ཁོ་ཚོ་རྐུབ་བཀྱག་ལ་འདྲ་དེ་གཉིད་ཤོར་ཏེ། ངས་ཉན་དེ་ཡོད་ལ་ར་ཁྱོད་དེ་འདྲ་མོ་ཤེས་དང་ང་ཚོ་མགོ་ན་ནས་གཉིད་ཤོར་གི་འདུག་ལེ། འདི་བྱས་ནས་བརྙན་ཐུང་ནང་ན་གར་འདུག་ལབ་ན་ཁྱོད་ཚོ་དཀའ་ངལ་མི་འདུག་ངས་ག་ཚོད་བཤད་ན་ཁྱོད་ཚོ་ཉན་བསྡད་འདུག་ཨེ། ངས་པ་ཏག་པུ་ཏོག་པ་ཏག་པུ་ཏོག་ག་ཚོད་ལབ་ནས་ར་ད་སི་ཀིབ་བཏང་རྒྱུ་ཧ་གོ་མ་སོང་། ད་བྱམས་པ་ལས་ཁྱོད་པ་ཏག་པུ་ཏོག་མང་པོ་ལབ་ར་ཁོང་ཚོ་གི་ཨེ་འདྲ་ཨེ་འདྲ་བྱེད་ཀྱི་ཡོད་འགྲོ་ཤ་ལ་ཏང་རྐུབ་ཏི་ལི་ཡོད་འགྲོ་ཤ་ལ་ད་ཡི་མེད་ཡོད་འགྲོ་ཤ་ལ་ར་ད་ཨེ་འདྲ་རེད་ར་སྙིང་རྗེ། བརྩེ་བ་བསྟེན་མཁན་དཔེ་མང་པོ་རག་ཤ་ར་སྙིང་རྗེ། ང་ཚོ་ལ་འོ་ད་ང་རང་བཟའ་ཚང་གཉིས་ཐོན་ད་སྐད་ཆ་མང་པོ་མ་ལབ་བྱས་བཟའ་ཚང་གཉིས་ཐོན་ཏེ། ང་ཚོ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། རོགས་པ་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཡིན་པ། འདི་གཉིས་ཐུགས་ཐག་དེ་ནི་ང་རང་བཟའ་ཚང་དང་ང་ཚོ་སྤུ་གུ་ཐོག་ནས་ཚང་མ་ཐོག་ནས་ང་ཚོ་ཐུགས་རྗེ་ཆེ་གནང་ལབ་ཡིན་པ། ཨ་ནི་ངའི་སྤུ་གུ་འདི་གས་ལ་ངས་ལབ་ཀྱི་ཡོད། ད་རེས་ད་ལྟ་ང་ལ་ཨེ་འདྲ་ཡག་པོ་བྲིས་ཤག་ད་ལྟ་ད་ལྟ་ལ་ནི་ངའི་སྤུ་གུ་ཆེ་དང་ཆུང་བ་དེ་ཡི་གེ་སྦྱང་འདོད་ན་སྟོན་གྱི་ཡོད་དེ། ཨ་མ་ལ་ག་འདྲ་ཡག་པོ་ལབ་ཤག་ད་ལྟ་མེ་ཏོག་ལ་ཨེ་འདྲ་ཨེ་འདྲ་བྱེད་ལ། ཀོ་མེན་ཊི་ཡག་པོ་སྤྲད་ཨོ་ཡག་པོ་སྤྲད་ཤག་ལ་ང་དཔེ་དགའ་གི་ཡོད་ད། འོ་དེ་བཞིན་སྙིང་རྗེ་ཁོ་ང་ཉོབ་ཀིར་བསམ་མི་ཟེར་ར་ཨེ་འདྲ་བྲིས་ཡོད་ར། ཨ་ནི་ཁོ་ཌི་ལིཊ་བཏང་ཤག་ངས་ཁ་ཤས་ཌི་ལིཊ་བཏང་ཡིན་ལན་པ། ཁ་ཤས་བརྙན་ཐུང་ལྟ་གི་ར་བརྙན་ཐུང་མ་ལྟ་ཡིན་བརྙན་ཐུང་འདི་བཀག་བྱས། ནེ་གེ་ཊིབ་ཀོ་མེན་ཊི་འདི་ག་བ་འདུག་ལ་འཚོལ་གི་རེད་ལན་པ། འཚོལ་ན་ཨོ་ཧོ་འདི་མེ་ཏོག་དང་ཅོ་བྱམས་པ་འདི་དང་རྫུན་མ་ཨེ་འདྲ་ཞིག་འདུག་ནེ་གེ་ཊིབ་ཀོ་མེན་ཊི་མཐོང་ཡ་མི་འདུག་ལབ་གི་རེད་ལན་པ། མ་རེད་སྡུག་ཅག་བྲིས་འདུག་ལ་སྡུག་ཅག་དེ་འདྲ་ཁྱད་མ་རེད་ལན་པ་སྙིང་རྗེ། གློག་བིལ་བབས་ཀྱི་མེད་ལབ་ན་སྙིང་རྗེ་ཁོ་ར་བསམ་ཚོད་ཁ་ཤས་བབས་ཀྱི་མེད་ཡིན་གི་ར་སྙིང་རྗེ། འདི་ཁོ་ལབ་ར། ཨ་ནི་གཅིག་འདི་ནང་ཚ་བོ་འདི་ལ་ད་ཚ་བོ་མཐོང་ཡིན་གི་ར། ཚ་བོ་ཡོད་གི་ར་སྙིང་རྗེ། ང་ཡང་རྗེས་ནས་ཡག་པོ་ལྟ་ཡིན། ཚ་བོ་འགྲོ་མཐོང་སྐམ་པལ་འདི་འདྲ་སྒང་ལ་བཞག་ང་ཚོ་ནང་ལ་ཀ་པར་མཐོང་ཡིན་གི་རེད། ང་ཚོ་མི་ག་ཚོད་ཡོད་རེད། མི་བཞི་ཡོད་ར། མི་ལྔ། མི་ལྔ། མི་བཞི་རེད། མི་བཞི་ལྔ་སུ་རེད། ཁོ་སྐྱེ་དམན་གཉིས་པ་ཡིན་གི་རེད། ཁོ་སྐྱེ་དམན་གཉིས་པ་བརྩི་ཡིན་གི་རེད། མི་ལྔ་རེད། ང་ཚོ་མི་བཞི་ཡོད་ར། ཀ་པར་མཐོང་སོང་མང་པོ་མེད་རེད། ནི་སྐམ་པལ་དེ་འདྲ་ར་ཀ་པར་ནང་ལོགས་བདག་ར་ནི་ཡོང་གི་མི་འདུག་ར། འོ་དེ་བཞིན་ངས་སྐམ་པལ་དེ་སྒང་ལ་བཞག་བཞག་ཡིན་པ། ཡང་དགུན་ཁ་གྱོན་ཡས་དགོས་འདུག་ཡ། འོ་དེ་འདྲ་རེད། ཀ་པར་མང་པོ་མེད་ར། ཀ་པར་པུ་ར་ཆག་ཀྱོག་འགྲོ་རེད་ཤག་འདི་གི་དོག་རོ་པུ་ར་མང་དྲགས་ན་ཕྱུ་པ་དེ་གི་པུ་ར་བདག་ར་པུ་ལ་སྙིང་མི་འདུག་འདི་ཕྱི་ང་རང་ཡང་རྗེས་ལྟ་ཡིན་པ་ཚོ་ཏོག་འགྲོ་མཐོང་སོང་། ད་འདི་བདེན་པ་རེད་ར། གཉིས་པ་དེ་སྙིང་རྗེ་ཁ་མེད་གསུམ་པ་དེ། ཁ་ཆེན་བླུག་གི་མེད་ལབ་ན་ཁོ་ཁ་ཆེན་བླུག་ཡིན་པའི་ལབ་ཡ་ཅོ་འདི་ཡང་བདེན་པ་རེད་ར་སྙིང་རྗེ། འདི་ང་དེ་དུས་ཀླད་པ་ཨེ་འདྲ་ཨེ་འདྲ་ཆགས་བསྡད་ཤག་ཨ་ནི་ཁོང་ཁྲོ་ཟ་ཡ་ཅོ་ཨ་ནི་ཁོ་ལ་ཀྱག་ཀྱག་བྱེད་ན་ངེད་ཀྱི་བདག་ཡིན་མདོག་མདོག་བྱས་ཅོ། འདི་དུས་ངེད་ཀྱི་སྙིང་སྟོབས་བཟོས་དུ་བདག་གི་མེད་ལབ་ན་ཨ་འདྲ་བྱེད་ཡིན་པ། ང་ད་ཁོང་ཁྲོ་ཡོད་ས་ས་ད་རྗེས་ནས་བསམ་བློ་མང་པོ་བཏང་ཡ་བདག་དགོས་ན་མ་བདག་དགོས་ན་བདག་དགོས་ན་མ་བདག་དགོས་ན་ངས་ཚར་མང་པོ་ངས་ཁོ་ཐུང་འདི་ལ་ཌི་ལིཊ་བཏང་ཡིན་པ། ད་རྗེས་ནས་བསམ་བློ་འཁོར་སོང་། ཁ་ཆེན་བདག་འོ་མ་རེད་བསམ་སོང་། བདག་བཞག་པ་ག་རེ་ལབ་ན་ལབ་བསམ་སོང་། རྩེ་ནས་རྒྱ་དེ་ཡིད་དུ་ར་ཅིག་རྒྱ་བཞག་པ་བསམ་སོང་། བདག་བཞག་པ། ད་འོ་དེ་རང་རེད། ཨ་ནི་སྙིང་རྗེ་ཕལ་ཆེར་གྱི་དཔེ་ཡག་པོ་དེ་འདྲ་བྲིས་ཤག་ར། དཔེ་དགའ་བོ་བྱུང་སོང་། ང་ཡང་ངའི་བུ་མོ་ཆེ་དེ་ལབ་སོང་། ང་ཁ་སང་སུ་རེ་ཀ་མེན་བྲིས། ཨ་མ་འཇོག་ཚར་ང་ཚོ་ལ་ལའིཀ་གི་སྤྲིང་འདི་ཧར་སྤྲད་མ་སོང་ལ། ངའི་ཀ་མེན་ཚུར་ང་ཚོ་ལེན་ཡིན་ལ། ང་ར་འོ་ནི་ལེན་ད་ཀ་མེན་གཅིག་གཅིག་ལེན་ན་ར་ཕོན་ཡང་སེ་ཡང་སེ་སྔོག་གི་ཡོད། ད་ཀ་མེན་ལེན་རྒྱུ་པུ་ར་ལྟ་གི་ཡོད། རང་དཔེ་དགའ་གི་འདུག་ལའིཀ་ག་ཚོད་རག་འདུག་ང་ལྟ་རྐྱང་བྱེད་ཡོད། ཁ་ཤས་ལྟ་གི་ཡོད་མེད་ཧ་གོ་མ་སོང་། ད་ང་ནི་དཔེ་དགའ་བོ་བྱུང་གི་འདུག་ར། ཁྱོད་ཚོ་གི་འདྲ་ཀ་མེན་ཡག་པོ་དང་སྤྲད་ར། ཨ་མ་གཅིག་དགའ་ནས་གཅིག་ལྟ་དེ་ཡོད་ཡ་ཡོད་འདི། ད་འོ་དེ་ལ་ཡང་ང་ད་ད་ལྟ་ཡག་པོ་དྲག་མི་འདུག་ར། ག་རེ་ན་དེ་འགོ་ཚུགས་མ་སོང་ར། སྣ་སྒོ་ཕྱེ། འགྲམ་སོ་ཕྱེ། གཟུགས་པོ་རུག་སོ་འགྲོ་རྒྱ་དེ་ཤི་ར། ད་ད་ལྟ་སྨན་ཁང་འགྲོ་མེད། ད་བྱས་ནས་དཔེ་ཞེ་དྲག་སོང་ན་སྨན་ཁང་འགྲོ་ན་ཁྱོད་ཚོ་ལ་སྟོན་དགོས་ལོ། ང་ཚོ་ག་རེ་ག་རེ་བྱེད་དང་བྱས་ནས་སྟོན་གི་འདུག་བྱེད་དགོས། ད་ནི་བརྙན་ཐུང་རིང་པོ་ཆགས་ཡོད་ས་རེད། ཡུན་རིང་པོ་ཆགས་ཡོད་ས་རེད། ཨ་ནི་བརྙན་ཐུང་དག་ཙམ་བཞག་ཡ་ཡིན། ཐུགས་རྗེ་གནང་། ཁ་ཆེ་རླུང་ལངས་དུས་ར་ཐུགས་རྗེ་གནང་ལ་ཡིན་མིན་ང་དྲན་པ་བརྗེད་ཤི། ང་ར་ལྟ་མེད་ར། ཏིས་ཅིག་ཁྱེད་ཚོ་འདུག་ལ་ཟ་བ་དེ་ཏིས་ཅིག་ལྟ་ཡིན་པ་དེ་ནས་ལྟ་མེད་ར། འདི་གི་ཨ་ནི་སྙིང་རྗེ་ཐུགས་རྗེ་གནང་དང་། ཨ་ནི་ཁ་ཤས་ངས་ག་རེ་ལབ་ཡོད་མེད་ང་ར་དྲན་པ་མི་འདུག་ར། འདི་དུ་ཀི་རི་རི་ཆགས་བསྡད་དོ། ད་ག་རང་ཅག་ཡིན། ཨ་ནི་ང་ཐུགས་རྗེ་གནང་བཞག་ཡིན་ད།